ཡ། ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཀརྨ་ལུང་འདྲེན་ཡིན། ད་ད་རེས་ཀྱི་ང་ཚོའི་གི་སྐད་ཆ་འདི་ངའི་སྐད་ཆ་འདི་ག་རེ་བཤད་འདོད་བྱུང་ཟེར་ན། དེང་སང་ད་ང་རང་ཚོ་ལོ་ཆུང་ཆུང་གི་ཆང་ས་མི་ཚེ་སྤེལ་སྟངས་དེ་སྐོར་ལ་ཅིག་བཤད་ངེས་ཤིག་འཕྲོ་སོང་། གང་ཡིན་ཟེར་ན། ད་དེང་སང་ལོ་ཆུང་ཆུང་དེ་ཚོ་གིས་དེ་ནས་སོ་སོ་ཚེ་རོགས་ཅིག་མཉམ་དུ་བསྡད་ལ་ཡ། ཨ་ནི་སྤྱོད་པ་ག་འདྲ་བྱོས་མེད་དེ་འདྲ་ཅིག་སྒང་ལ་སྐད་ཆ་བཤད་ངེས་འཕྲོ་སོང་། སྤྱོད་པ་དེ་ག་དུས་ཡིན་ན་སོ་སོ་གི་དུད་འགྲོ་དང་མཉམ་དུ་ལ་ཡ། ཨ་ནི་སྤྱོད་པ་བཟང་པོ་ཅིག་དགོས་དཔེ་གལ་ཆེན་པོ་རེད། རེད་བ། དེང་སང་ངས་འདུག་ལྟ་དུས་ཙམ་པ་ནས་དེང་སང་མི་ཚེ་སྤེལ་མཁན་བཟའ་ཚང་དེ་འདྲ་ངས་མང་པོ་མཐོང་སོང་། བཟའ་ཚང་ནང་ལོགས་ཡ་ཨ་ནི་དངུལ་དེ་སོ་སོ་སོ་དངུལ་ཟེར་ནས། སོ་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 གི་དངུལ་ཁང་ནང་ལ་སོ་སོ་སོ་དངུལ། ཨ་ནི་ཅིག་གི་ག་ལ་བར་འགྲོ་སོང་བཏང་དུས་སོ་སོ་སོ་ཕར་ཚུར་རྩིས་རྒྱག་རེས་བྱས་ནས་འགྲོ་སོང་བཏང་ཡ་དེ་འདྲས་ངས་མཐོང་དེ་ངས་རོ་ཞིག་མཐོང་གི་འདུག་ཁ་ཤས་བཟའ་ཚང་ཁ་ཤས་ལ་རོ། འདི་ནང་བཞིན་པའི་ཨ་ནི་བཟའ་ཚང་ཁ་ཤས་ནས་སོ་སོ་གི་སྐྱེ་དམན་ལ་ཅིག་གི་ད་ཁྱོ་ག་ད་དེང་སང་ཧ་ལམ་ད་100%ནས་90%ད་ཧ་ལམ་ད་སྐྱེ་དམན་དེ་ཨ་ནི་དབང་ཆ་ཆེ་དང་ཨ་ནི། དབང་ཆ་ཆེ་དང་ཐོབ་ཐང་ཆེ་དང་གང་ཅིའི་ཐོག་ནས་གང་ལྟར་ཅིག་གི་སོ་སོ་ཁྱོ་ག་ལ་ཡ་ནི་ཅིག་གི་བརྩེ་བའི་འདུ་ཤེས་དེ་ཧ་ལམ་ཉུང་ཉུང་ཞིག་མཐོང་གི་འདུག་རེད་བ། ཏོག་ཙམ་ལྟ་བསྡད་དུས་སྐྱེ་དམན་ཟེར་མཁན་དེ་གི་ཨ་ནི་སོ་སོ་ཁྱོ་ག་ལ་ཡ་ག་ཚོད་ཀྱི་ཨ་ནི་ཅིག་ག་ལ་འོ་རེད། ད་ཅིག་གི་བྱེད་སྟངས་དང་གང་ཅིའི་ཐོག་ནས་ད་དབང་ཆ་ཟིན་སྟངས་དང་ད་ཅིག་གི་གང་ཅིའི་ད་གང་ལྟར་ག་རེ་ཡིན་ནས་གང་ལྟར་སྐྱེ་དམན་ཟེར་མཁན་དེ་གི་ཨ་ནི་བྱེད་སྟངས་དེ་སོ་སོ་ཁྱོ་ག་ལ་ཡ་ཨ་ནི་དུད་འགྲོ་ལ་ཡ་བཟང་པོ་ག་ཚོད་བྱེད་ཀྱི་ཡོད་མེད་ད་དེ་སོ་སོས་ཤེས་ཀྱི་རེད་བ། བཟའ་ཚང་དེ་ངས་ཚང་མ་ལ་སོ་སོས་ཤེས་ཀྱི་རེད་བ། དེ་ཅིག་ང་འདི་ག་ལ་སྐད་ཆ་དེ་འདྲ་ཞིག་བཤད་ངེས་འཕྲོ་ཟེར་བ། འདི་ག་ཡི་ཅིག་ལབ་ན་ད་དེང་སང་འདྲ་མི་འདྲ་ཡོང་གི་འདུག་བ། ང་རང་ཚོ་རྙོག་དྲ་མང་པོ་ཡོང་གི་འདུག་བ། བཟའ་ཚང་ཁ་བྲལ་མཁན་དཔེ་མང་པོ་འདུག་བ། ཨ་ནི་བཟའ་ཚང་ཁ་བྲལ་ཚར་དུས་ཉོ་ནི་སྡུག་རུས་སྡུག་ཟས་སོ་སོ་བཟའ་ཚང་ལ་ད་སྡུག་རུས་སྡུག་ཟས་བཤད་མཁན་དེ་འདྲ། སྡུག་རུས་སྡུག་ཟས་བྱས་སྡུག་རུས་སྡུག་ཟས་བཤད་ད་གང་ལྟར་ཡག་པོ་བྱས་བཤད་མི་འགྱོ། དང་པོ་ནས་ཅིག་གི་བཟའ་ཚང་གི་ཁོ་རང་གཉིས་དང་པོ་ནས་ཅིག་གི་ཁ་ལོ་ར་ད་ཟླ་བ་ཁ་ཤས་བསྡད་ཆ་ཤས་འགྲོ་ཡིན་པ་འགྲོ། དེ་འདྲའི་ད་དེང་སང་ལོ་ཆུང་ཆུང་ལ་དཔེ་མང་པོ་འདུག་ད་ངས་འོ་མ་ནི་དཔེ་མང་ངས་ཅིག་བཤད་དགོས་རོགས་ད། ད་དངོས་གནས་བན་ཚ་ས་དང་མི་ཟེར་མཁན་དེ་དཔེ་འགྱུར་བ་ས་དང་གནམ་འགྱུར་བ་ཐེབས་འགྲོ་གི་འདུག་ང་ཚོ་ད། སྔོན་མ་ང་ཚོ་ལོ་རྒན་པ། དྲང་པོ་བཤད་ལོ་ད་ང་ཚོ་བོད་ནས་ཡོང་གི་མི་དེ་ཚོ། མང་པོ་ང་ཚོ་དེ་འདྲའི་ཁ་ཤས་ཁ་ཤས་མཐོང་མྱོང་བཟའ་ཚང་དེ་འདྲའི་ནང་ལོགས་རེད་བ། མི་རྒན་པ་དེ་ཚོ། སྐུ་ནས་གསུམ་ཁྱོ་ག་དེ་ཚོ་སྐྱེ་དམན་དེ་འདྲའི་རྡུང་གི་རེད། རེད་བ། ང་ཚོ་སློབ་གྲྭ་རེ་མཐོང་མྱོང་། ཁྱིམ་ཚང་པཱ་ལགས་ལ་དེ་ཚོ་པཱ་ལགས་ལ་དེ་ཚོ་ཨ་མ་ལགས་རྡུང་དུས་ཙམ་མཐོང་གི་འདུག་དྲང་པོ་བཤད་པཱ་ལགས་དེ་ཚོ་དེ་འདྲའི་རྡུང་གི་རེད། དྲང་པོ་ད། ཁྱིམ་ཚང་པཱ་ལགས་ད་ཁྱིམ་ཚང་པཱ་ལགས་ཡིན་ན་སུ་ཡིན་ན་ད་གང་ལྟར་གཅིག་གྲོང་པའི་གཅིག་གི་ཁྱིམ་ཚང་པ་ཕ་མ་གཉིས་འཁྲུག་པ་བརྒྱབ་དུས་ཙམ་པ་ཕ་ད་དུང་ར་བཟི། སྐྱོར་ཏོ་བཤད་ད་དུང་སྐྱེ་དམན་གཏོང་། དཀོན་མཆོག་དཔེ་ཁྲིད་ཤར་གྱི་རེད་ག་རེ་ཤར་གྱི་རེད་མདུན་ལ་ཨ་མ་མ་མ་འབོག་སེང་ཞུ་གི་རེད་འདྲ་མི་འདྲ་བྱེད་ད་སྐྱེ་དམན་དཀོན་མཆོག་གསུམ་གདོང་པ་པར་སྤྲང་རྒྱུ་དེ་འདྲ་བཟོ་གི་རེད། ད་ཇོ་ར་འདོ་ད་དུང་སྐྱེ་དམན་ཚིག་གཅིག་བཤད་མ་འོ་མ་ལ་དཔེ་མོ་སང་ཉིན་ཞོགས་ཀས་ཡར་ལངས་དུས་ཕྱག་འཚལ་ཐབ་དེ་ཚོ་ཚོས་ཁ་ལག་བཟོ། ཞོགས་ཀས་སྔ་པོ་ཡར་ལངས་འོ་མ་ལ་དཔེ་མོ། ད་སྐྱེ་དམན་དེ་དུས་སྐྱེ་དམན་ཟེར་མཁན་ཧ་ལས་བཟང་པོ་རེད་འདུག་འོ་མ་ལ་དཔེ་མོ། སྐྱེ་དམན་དཔེ་བཟང་པོ་རེད་འདུག་འོ་མ་ལ་དཔེ་མོ། ད་དེང་སང་དུས་ཚོད་འདི་ད་དཔེ་ད་ས་དང་གནམ་འགྱུར་བ་ཐེབས་འགྲོ་གི་འདུག་དེང་སང་སྐྱེ་དམན། ད་སྐྱེ་དམན་རབ་གསལ་བཤད། རེད་བ། སྐྱེ་དམན་སྐྱོང་སྟངས་བཤད། ཁྱོ་ག་ནང་ཞོགས་ཀས་ཁ་ལག་བཟོས། རེད་བ། དེ་འདྲ་བྱས་དུས་ཚོད་ད་དེ་འདྲ་ཆགས་འདུག་ད་དུང་ཁྱོ་ག་གི་ལས་ཀ་ག་ཚོད་བྱས་ནས་སྐྱེ་དམན་ད་དུང་ཁ་བཏང་། སོ་སོ་ཁྱོ་ག་ལ། ཁྱོ་གའི་རྒྱུ་ཕར་ཟ། རྒྱུ་གི་དབང་ཆ་ཕར་ཚུར་འཕྲོག་ཁྱོ་ག་མང་པོ་ཡོད་རེད། ངས་དེ་འདྲ་མང་པོ་མཐོང་མྱོང་། ཁྱོ་ག་དེ་འདྲ་རེད་བ། སྙིང་རྗེ་ཕྱི་རྒྱལ་ལུང་པ་ཡོད་མཁན་ཁྱོ་ག་དེ། ཇོ་རིན་པོ། སྦ་ཁུག་ནང་པེ་ཤ་ཡོད་མ་རེད། པེ་ཤ་ཕར་སྐྱེ་དམན་དབང་ཆ་རེད་ཚང་མ། ཁྱོ་ག་ད་མོ་ཊ་བཏང་ཡ་རེད། བིལ་སྤྲད་ག་འགྲོ་ཡ་རེད། གློག་བིལ་སྤྲད་ཡ་རེད། ཁ་ལག་བཟོ་ཡ་རེད། དེ་འདྲས་བྱེད་མཁན་དཔེ་མང་པོ་འདུག་ད་དུང་སྐྱེ་དམན་གྱིས་ཐུབ་ཚོད་བཏང་གི་འདུག་ཁྱོ་ག་ལ། ལས་རྒྱུ་འབྲས་སོང་མ་རེད། ད་དེ་འདྲས་བྱེད་མཁན་དེ་དམྱལ་བ་འགྲོ་གི་རེད། ག་རེ་འདྲས་དམྱལ་བ་འགྲོ་གི་རེད། ད་སྐྱེ་དམན་དེ་འདྲས་ཀྱིས་དེ་སོ་སོ་ཁྱོ་ག་ལ་དེ་འདྲས་བྱེད་ཀྱི་ཡོད་ན། དམྱལ་བ་འགྲོ་ཡ་ག་རེ་འདྲས་རེད་ད། དེ་བཞིན་ད་ལྟ་ནས་ངས་ཁྱོད་རང་ཚོ་ལ་ཡང་དྲང་པོ་བཤད་དང་། གཟབ་གཟབ་བྱེད། ང་ཚོ་མི་ཚེ་འདི་གཅིག་པུ་བསམ་བློ་བཏང་རྒྱུ་ཡོད་མ་རེད། མི་ཚེ་འདི་གཅིག་པུ་བསམ་ན་ད་རྟེན་འབྲེལ་ལས་རྒྱུ་འབྲས་མེད་པ་ལས་ཀ་པོ་ར་བྱེད་དགོས་རེད་ད། མི་ཚེ་མི་འགྲོ་སོང་འཁོར་བ་སྡུག་བསྔལ་ལས་ཐར་ཡས་ཀྱི་བསམ་བློ་བཏང་ཐུབ་པ་བྱེད་དགོས་རེད། དེ་འདྲས་ཀྱི་བསམ་བློ་བཏང་ཐུབ་ན་སོ་སོ་ཁྱོ་ག་ལ་ནམ་ཡང་སྡུག་ཅག་བྱེད་ཀྱི་མ་རེད། གང་ཡིན་ཟེར་ན་སོ་སོ་སེམས་ནང་ལ་ཡ་གཅིག་གི་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་འདི་ངོ་འཕྲོད་ཡོད་རེད། ངོ་འཕྲོད་དུས་ཙམ་པ་སོ་སོ་ཁྱོ་ག་ལ་ནམ་ཡང་སྡུག་ཅག་བྱེད་ཀྱི་མ་རེད། ད་དུང་ཁྱོ་ག་ལ་བཀའ་དྲིན་ཆེ་རེད། བཀའ་དྲིན་ཆེ་རེད། གང་ཡིན་ཟེར་ན་ཁྱོ་ག་འདིའི་བཀའ་དྲིན་ལ་བརྟེན་ནས་ང་མི་ཚེ་དེ་འདྲའི་མཉམ་དུ་སྐྱིད་པོ་བྱུང་སོང་ཟེར་ཡ་ཅིག་ཡོད་རེད་བ། ངས་རྫུན་མ་ལབ་ཀྱི་མེད་ད། དེང་སང་སྐྱེ་དམན་བུ་མོ་ཟེར་ཞིག་འདུག་བ། བུ་མོ་ཟེར་མཁན་དེ་ཆང་ས་རྒྱག་ཁྱོ་ག་རག་པ་དཔེ་ཁག་པོ་རེད་ད། ལས་སླ་པོ་ཡོད་མ་རེད། བུ་མོ་ལ་ཁྱོ་ག་རག་པ་དཔེ་ཁག་པོ་རེད། ཁྱོ་ག་ཅིག་རག་སོང་ན་བདག་པོ་ཡག་པོ་རྒྱག་ཐུབ་པ་བྱེད་དགོས་རེད། བདག་པོ་ཡག་པོ་རྒྱག་ཐུབ་པ་བྱེད་དགོས་རེད། རེད་བ། བུ་དེ་ཚོ་ལ་སྐྱེ་དམན་རག་པ་སེམས་ཁྲལ་ཡོད་མ་རེད་ད་སྐྱེ་དམན། སྐྱེ་དམན་ཁྱོད་རང་བུ་མོ་གཅིག་ལ་ཉི་མ་གཅིག་གཉིས་སྐད་བཤད་ད་སྐྱེ་རུ་སྐྱེ་དམན་ལམ་སང་ཁྲག་ཆགས་ས་རེད། དྲང་མོ་ད། བུ་མོ་ཟེར་མཁན་དེ་གཟབ་གཟབ་བྱེད་དགོས་རེད། ཁྱོ་ག་རག་པ་ཁག་པོ་དེ་ཚོ་སོ་སོ་ཁྱོ་ག་ཡོད་ན་དཔེ་སོ་སོ་བསོད་བདེ་ཆེན་པོ་ཡིན་བསམ་དགོས་རེད། སོ་སོ་ཁྱོ་ག་ངོམ་འགྲོ་དངོས་གནས་བྱས་ན། དྲང་མོ་ད། ཆང་ས་རྒྱག་ནས་ཆང་ས་མ་རྒྱག་ནས་ཁྱོ་ག་མ་རག་ལྷག་མཁན་མང་པོ་ཡོད་རེད་ད། དྲང་པོ་བཤད་དཔེ་མང་པོ་ཡོད་རེད་དེ་འདྲས། དེ་ཤེས་དགོས་རེད། ང་ཚོ་ཧ་གོ་དགོས་རེད། དེ་ཚོ་ཤེས་ཀྱི་མི་འདུག་ང་ཚོ་བུ་མོ་དེ་ཚོ་ད་ལྟ་ཁྱོ་ག་ཅིག་རག་དུས་ཁ་རྒྱག་པ་ཞིག་ཁྱོ་ག་དེ་ལ་ཞེ་པོ་ཅིག་གདུག་རྩུབ་བཏང་ཁྱོ་ག་དེ་ལ་མར་ལས་རྒྱུ་འབྲས་སྲུང་གི་མ་རེད་ད། དམྱལ་བ་འགྲོ་བའི་རྟགས་རེད་ད་དེ་དུས། སོ་སོ་དམྱལ་བ་ཁྲིད་དམྱལ་བ་འགྲོ་བའི་འཆར་གཞི་དེ་ཡིན་དགོས་རེད་ད། ལོ་ཆུང་བ་དེ་ཚོ་ད་ཡིན་ད་ཡིན། ལོ་ཆེ་དུ་ད་ཡིན་ད་ཆེ་མི་དགོས་རེད་ད། ལོ་རྒན་པ་དེ་འདྲས་ཀྱི་ད་དེང་སང་ཕྱི་རྒྱལ་ལུང་པ་ཡིན་ངེས་ལོ་ཨ་མ་ལོ་ཆེ་དེ་ཚོ་གི་བྱེད་ཀྱི་འདུག་བ། ལས་རྒྱུ་འབྲས་མེད་མཁན་དེ་འདྲས། སོ་སོ་ཁྱོ་ག་གི་བཀའ་དྲིན་དེ་ལ་བརྟེན་ནས་ནང་དེ་ཁྲ་རིང་གི་ཕྱི་རྒྱལ་ལུང་པ་སྐྱིད་ཐག་ཆོད་ཡོང་དེ་འདི་ཚོ་ཤེས་ཀྱི་མི་འདུག་བ། ད་སོ་སོ་རྒྱུ་ཡར་རྒྱས་འགྲོ་རྒྱུ་ཆེན་པོ་ར་དེ་ཡག་པོ་ཆགས་འོང་དུས་ཙམ་པ་ཨ་ནི་ཁྱོ་ག་ལ་ཡ་མཐོང་ཆུང་བཏང་ཡ། ཧ་ལམ་མ་སོ་སོའི་འཇོན་ཡོད་དུས་སོ་སོའི་ཁྱོ་ག་བཀའ་དྲིན་དེ་ཤེས་ཀྱི་མི་འདུག་བ། སོ་སོ་སྐོར་སོ་སོའི་ཁྱོ་གས་བྱས་པ་བཀའ་དྲིན་དེ་ཅིས་ཤེས་ཀྱི་མི་འདུག་བ། སྐྱེ་དམན་དེ་ཚོ་དེང་སང་སྐྱེ་དམན་དེ་ཚོ། སོ་སོ་རང་འཇོན་ཡོད་དུས་སོ་སོ་རང་སྤོབས་པ་ཡོད་དུས་དེ་ནས་ཁྱོ་ག་ལ་དཔེ་མཐོང་ཆུང་ཁྱོ་ག་ལ་ཡ་དམ་གྱི་འགྲོ་སྤྲད། ཁྱོ་ག་བཙོང་ག་བླུག་གི་ཟེར་མཁན་འགྲོ། དེང་སང་སྐྱེ་དམན་མང་པོ་འདུག་ཁྱོ་ག་བཙོང་ག་བླུག་ཡ་འཆར་གཞི་དེ་ངན་དེ་འདྲས། ལས་རྒྱུ་འབྲས་སྲུང་མཁན་མ་རེད་ད། དམྱལ་བ་འགྲོ་གི་རེད་ད། བསམ་བློ་ཡག་པོ་བཏང་དགོས་རེད། དྲང་པོ་བཤད་ན་དེ་ཚོ་ཚང་མ་བསམ་བློ་ཡག་པོ་བཏང་རེད་བ། ཨ་ནི་སོ་སོའི་མི་ཚེ་ག་འདྲས་ཤིག་སྤེལ་དགོས་འདུག་བསམ་བློ་བཏང་དགོས་རེད་དྲང་པོ་ད། ཨ་མ་རེད་པས་མ་ཧུང་དེ་གཟབ་གཟབ་མ་བྱས་ན་དེང་སང་དཀོན་མཆོག་གསུམ་མི་ཚེ་ཟེར་མཁན་དེ་དཔེ་ཞེད་སྣང་ཚ་པོ་རེད་འདུག་ཆང་ས་ཁ་བྲལ་མཁན་མང་པོ་འདུག་བ། ཆང་ས་ཁ་བྲལ་མཁན་མང་པོ་འདུག་ཁ་བྲལ་ན་སྐྱིད་པོ་ཡོང་གི་མ་རེད་ད། སོ་སོ་བསམ་གྱི་ཡོད་ས་རེད། སོ་སོ་ཁྱོ་ག་དང་ཁ་བྲལ་ན་སྐྱིད་པོ་ཡོང་གི་རེད། སྐྱིད་པོ་ཡོང་གི་མ་རེད་ད། ཁྱོད་རེ་བ་གང་ཡོད་རེད་ད། སོ་སོ་ཁྱོ་ག་དེ་ཞེ་ག་ཞིག་ལོ་འདི་གི་ཧམ་ནས་སྐྱེ་དམན་ཁྱོ་ག་གཞན་དག་ཞིག་ལ་འདི་མཉམ་དུ་སྐྱིད་པོ་ཡོང་གི་རེད་བསམ་རེ་བ་བྱེད། རེ་བ་ལྐུགས་པ་རེད་ད། རེ་བ་སྟོང་པ་རེད། དྲང་པོ་བཤད་ན་ཆང་ས་ག་ཚོད་མང་ང་རྒྱག་སོང་ན་ཁྱོད་རང་རྙོག་དྲ་ཟང་ཟིང་མང་ང་མང་ཆགས་འགྲོ། སྡུག་རུ་སྡུག་རུ་འགྲོ་རུ་ཡག་འགྲོ་ཡ་ཡོད་མ་རེད། དེ་བྱས་ནས་སོ་སོ་བཟའ་ཚང་དང་པོ་དེ་ག་དུས་ནས་སོ་སོ་དང་པོ་དེ་ཡག་བདག་པོ་ཡག་པོ་རྒྱག་ཐུབ་པ་བྱེད་དགོས་རེད། དང་པོ་དེ་ལ་ཡག་རག་མ་རེད་ད། མི་ཚེ་ནང་ལ་ཁྱོད་རང་བཟའ་ཚང་སུ་འདྲ་ཅིག་ཡིན་ན། བུ་ཡིན་ན་རུང་བུ་མོ་ཡིན་ན་སུས་བསམ་བློ་དེ་འདྲ་བཏང་གི་ཡོད་ན། ད་དེང་སང་ངས་ལྟོས་ལྟ་ན་རོ་90%བུ་མོས་བསམ་བློ་བཏང་གི་འདུག་བཟའ་ཚང་ཁ་ཁ་བྱས་འཆར་གཞི་དེ་བུ་བྱེད་ཀྱི་མི་འདུག་བུ་དཔེ་ཉུང་ཉུང་རེད་ཤག་སྙིང་རྗེ། བུ་དེ་ད་ག་ཚོད་ནས་ད་འདོད་བཟའ་ཚང་མཉམ་དུ་ཚུར་སྦྱར་ཐུབ་ན། ག་ཚོད་ཀྱིས་ད་སྐྱེ་དམན་གྱི་ཁོང་ཁྲོ་བསྟན་རྒྱུ་དེ་ཁོང་ཁྲོ་དེ་སེལ་ཐུབ་ན་བསམ་ཐབས་ཤེས་བྱེད་ཀྱི་འདུག་བཟའ་ཚང་ཁ་མ་བྲལ་ཐབས་ཤེས་བྱེད་མཁན་དེ་ཁྱོ་ག་རེད་ཤག་སྐྱེ་དམན་དེ་ཚོ་མང་ཆེ་འདིར་འདུག་ཁྱོ་ག་དཔེ་པི་ཡེ་རང་ཁྱོ་ག་ཁ་ཁ་བྱས་བསམ་བློ་སྡུག་ཅག་དེ་ངས་དེ་འདྲ་མང་པོ་ཡོད། ཁ་ཤས་ང་ལ་ཁ་པར་སླེབས་རེད་སྙིང་རྗེ། ཁྱོ་ག་དེ་འདྲ་སྙིང་རྗེ་ད་སྐྱེ་དམན་འདི་གི་ང་ཁ་ཁ་རང་བྱས་མ་བསམ་བློ་མི་འདུག་ཟེར་མཁན་འདྲ་བོ་དེ་འདྲ་སླེབས་ཀྱི་འདུག་དྲང་པོ་བཤད་ད། དེ་འདྲ་མང་པོ་ཡོད། ང་ཁྱོ་ག་མང་པོ་ཡོད་དེ་འདྲ་ལབ་མཁན་དེ་འདྲ། དྲང་པོ་བཤད་ན་ང་པར་སོ་ནལ་སྐད་བཤད་ག་ཡོང་མཁན་དེ་འདྲ་གྲོགས་པོ་ཡོད་གྲོགས་པོ་རེད། རོ་དྲང་པོ་ད་དེ་ཚོ་དངོས་གནས་སོམ་ཅིག་སེམས་པ་ཕངས་པོ་ར་ཞིག་འདུག་དྲང་པོ་བཤད་བློ་ཕམ་ཡོད། སྙིང་རྗེ་རེད་བ། གནས་ཚུལ་དེ་འདྲའི་བཤད་མཁན་དེ་ཚོ་བཤད་ཚར། ད་སྐྱེ་དམན་རྦད་སྐོར་ར་བཅུ་རི་ཆགས་ཚར་དོ། པད་མ་སྐྱེ་དམན་དེ་སྐྱེ་དམན་དེ་དོ་མེད་ད། སྐྱེ་དམན་དེ་ཚོ་དཀོན་མཆོག་གསུམ་ངས་དྲང་པོ་བཤད། ཁྱོ་ག་ད་ལྟ་ངས་སྐད་བཤད་གྲོགས་པོ་དེ་ཚོ་གི་སྐྱེ་དམན་དོ་ཞེ་དྲག་ཡོད་མ་རེད། དོ་སྐྱོ་བོ་རེད། དེ་འདྲའི་ཡོད་མ་རེད། ད་རྨོ་རེད། རྨོ་རང་རེད། ད་འདོད་ཁྱོ་ག་པི་ཡེ་ཁྱོ་ག་ཁ་ཁ་བྱས་བསམ་བློ་བཏང་མཁན་དེ་འདྲ་སྐད་བཤད་མཁན་དེ་འདྲ་འདུག་ད་དེ་ཚོ་དམྱལ་བ་འགྲོ་ངེས་རེད། སྐྱེ་དམན་དཔེ་སེམས་པ་དེ་ཁོག་པ་དེ་འདྲེ་འདྲ་བོ་ཡོད་པ་ལྟ་སྟེང་སྐོར་ད། ད་སོ་སོ་ད་ལྟ་བར་དུ་རྨོ་མ་ཆགས་བར་དུ་ཁྱོ་ག་འདི་མཉམ་དུ་ལ་སྐྱིད་པོ་ཞེ་པོ་བྱུང་ཡོད་རེད། འཚོ་བ་ཡག་པོ་སྤེལ་ཡོད་རེད། ནང་མི་ཡག་པོ་རྒྱུ་ཡག་པོ་ཆགས་ཡོད་རེད། ད་ག་རེ་འགྲིག་གི་ཡོད་མ་རེད། སེམས་ཀྱི་སྡིག་པ་དེ་ཆེ་དྲགས་དུས་ད་ནི་དེ་གི་ད་དེ་འདྲའི་གི་ནི་ད་བཟའ་ཚང་ནང་མི་ཁོ་ར་གཏོར་རེས་ཀྱི་བསམ་བློ་བཏང་བ་ད། དཔེ་ལས་རྒྱུ་འབྲས་སྲུང་གི་མ་རེད་ད། དེ་འདྲས་སོ་སོ་ད་བསམ་བློ་ཡག་པོ་བཏང་། ད་ལྟ་བཟའ་ཚང་ཁ་བྲལ་མེད་ན་རུང་ག་ད་བཟའ་ཚང་ཁ་བྲལ་གི་དེ་འདྲས་ཅིག་ཆགས་ཀྱི་འདུག་ན་སྐྱེ་དམན་དེ་དམྱལ་བ་འགྲོ་གི་རེད་ད་ཟེར་ངས་ཐག་ཆོད་ལབ་གི་རེད་ད། དེ་ཐག་ཆོད་ལབ་གི་རེད། ལོ་རྒན་པ་དེ་ཚོ་གི་སྐྱེ་དམན་དེ་ཚོ་གི་སོ་སོ་ཁྱོ་ག་གཡུག་མཁན་དེ་ཚོ་མང་པོ་དེ་འདྲས་བྱེད་ཀྱི་འདུག་ན་སྐྱེ་དམན་འདྲེ་འདྲ་བོ་ཡོད་པ་ད་བསྟན་གྱི་རེད་ད། དེ་དུས་ཙམ་པ་ནས་སྐྱེ་དམན་འདི་ཁ་ཁ་བྱས་ནས་འགྲོ་མཁན་སྐྱེ་དམན་དེ་ཚོ་ལ་གཟབ་གཟབ་བྱེད། ཁྱོ་ག་གཞན་དག་འགྲོ་མ་བཟོས་མ་གཏོགས་ཕུང་གི་རེད་ད། ཁྱོ་ག་དེ་ཚོ་ལ་ཡོད། ཁྱོ་ག་གཞན་དག་དེ་ཚོ། ད་དེ་སྐྱེ་དམན་དེ་གཅིག་པོ་རེད། ད་རེས་གོ་སྐབས་རེད་བསམ་ནས་ཐབས་ཤེས་མ་བྱེད་མ་གཏོགས་ཕུང་གི་རེད་ད། བསླུས་གི་རེད་ད། དེ་འདྲ་ལ། སོ་སོ་མྱང་གི་རེད་ད། ད་ཕ་ས་ཆ་ནས་དོན་གཏོང་གི་མ་རེད་ད། ཨོ་དེ་ཅིག་གཟབ་གཟབ་བྱེད། ངས་དྲང་པོ་བཤད། བཟའ་ཚང་ཟེར་ཡས་དེ་མི་ཚེ་གཅིག་གི་བསམ་བློ་བཏང་དགོས་རེད་མ་གཏོགས་གཅིག་གི་ཞེ་པོ་ཅིག་གཅིག་གི་ལོ་རྒས་ཀྱི་འདུག་ང་ཚོ་གཟུགས་པོ་ལྟ་དེ་གཟུགས་པོ་ལུས་པོ་སྦྱོང་འགྲོ་གི་འདུག་བ། གཟུགས་པོ་འཇོན་མཁན་མི་འདུག་བ། ད་བུ་མོ་གཞན་དག་བུ་གཅིག་བུ་གཞན་དག་མཉམ་དེ་གཟུགས་པོ་འདུས་པ་ནུས་པ་རེ་འདུས་པའི་ལྷག་འདུག་བསམ་བློ་བཏང་ད། ལྷག་ཡོད་མ་རེད་ད་ཞེ་དྲག་རེད་བ། ད་རེས་དགོང་དག་སྐྱིད་པོ་དང་སང་ཉིན་ཞོགས་སྐེ་བ་ན་གི་འདུག་རྐུབ་ན་གི་འདུག་རྐང་པ་ན་གི་འདུག་པུས་མོ་ན་གི་འདུག་ལབ་ཡ་དེ་འགོ་ཚུགས་ཀྱི་རེད་ད། བསམ་བློ་ཡག་པོ་བཏང་བར་དེ་ཚོ། བྱེད་ཐུབ་མ་རེད། འཇོན་གི་མ་རེད། སེམས་འདི་སྡིག་པ་འདི་གི་ཆེ་དྲགས་ནས་དེ་དེད་ཡོང་གི་རེད་དེ། དེ་ཤེས་ཀྱི་ཡོད་མ་རེད་ང་ཚོ་ད་ལྟ། དེ་བསམ་བློ་འཁོར་དགོས་རེད་དྲང་མོ་བཤད་ན། སང་ཉིན་ག་རེ་བྱེད་ས་རེད་བསམ་བློ་དེ་བཏང་དགོས་རེད་ད། འོ་སང་ཉིན་ནི་ཉི་མ་ག་འདྲས་ཤར་ས་རེད་བསམ་བློ་བཏང་དགོས་རེད། བཟའ་ཚང་ཁ་ཁ་ཆགས་ཚར་སོང་ན། སང་ཉིན་ཉི་མ་ག་འདྲས་ཤར་ས་རེད། མི་སྒེར་ལ་གདོང་པ་ག་འདྲས་སྟོན་ཐུབ་ས་རེད། དེ་འདྲས་བསམ་བློ་བཏང་དགོས་རེད་ད། བསམ་བློ་བཏང་གི་མི་འདུག་ད་དེང་སང་། འཁྲུལ་དགོས་རེད། འཁྲུལ་ཟེར་དེ་རེད་ད། ཉོན་མོངས་ཀྱི་འཁྲུལ་དགོས་རེད་དེ་ཚོ། སྡིག་པ་ཆེ་དྲགས་ནས་འཁྲུལ་དགོས་རེད། དེ་བཞིན་ད་དེ་འདྲས་ཅིག་སོ་སོ་ལ་དེ་འདྲས་ཀྱི་བྱེད་ཡས་ཀྱི་བསམ་བློ་དེ་འདྲས་སླེབས་ཀྱི་འདུག་ན། འོ་ད་ཁྱོད་རང་དམྱལ་བར་འགྲོ་ཡས་ཀྱི་རྒྱུ་དེ་འདྲས་སྒང་ལ་ཡ་སླེབས་ཀྱི་འདུག་བསམ་ནས་བསམ་བློ་དེ་བཏང་དགོས་རེད། འོ་དེ་འདྲས་བྱས་ན་ལས་རྒྱུ་འབྲས་སྲུང་གི་མ་རེད་བསམ་ནས་བསམ་བློ་སོ་སོ་ཁྱོ་ག་དེ་གཉིས་ལྷག་ས་ད་མེད། ད་ལྟ་བར་དུ་ཁྱོ་ག་དེའི་བཀའ་དྲིན་ནང་ང་ནང་སྐྱིད་ད་ཅིག་ད་ཅིག་ནང་ཚ་དེ་དེ་རེད་དེ་ཁྱོ་ག་བཀའ་དྲིན་ཡིན་བསམ་ནས་བསམ་བློ་བཏང་ཤེས་ན་ཡག་པོ་རེད། བསམ་བློ་ཡག་པོ་བཏང་དགོས་རེད། དྲང་མོ་ད། ད་པེ་ཤག་དེ་ཚོ་བིལ་དེ་ཚོ་ཁོས་སྤྲད་ཁོས་སྤྲད་ཟེར་དེ་འདྲ་སྐད་ཆ་དེང་སང་ཡོང་གི་འདུག་ལོ་ཆུང་ཆུང་དེ་ཚོ་ངས་གཟབ་གཟབ་བྱེད་ལབ་ཡོད། ལོ་ཆུང་ཆུང་དེ་ཚོ་ལ་དྲང་པོ་བཤད་ད། ང་ཚོ་ད་ལོ་རྒན་པ་ཆགས་རོ། སོ་སོ་ལོ་རྒས་ཉམས་མྱོང་བསགས་དེ་འདྲའི་ཚོ་ངས་ཁྱོད་ཚོ་ལོ་ཆུང་བ་ཚོ་ལ་ལབ་ཀྱི་ཡོད་རོ། བཟའ་ཚང་གཅིག་ཟིན་དགོས་བསམ་ན་རོ། བཟའ་ཚང་གཉིས་བར་ཡིད་ཆེས་ཆེན་པོ་སྤེལ་དགོས་རེད། ཡིད་ཆེས་ཟེར་བརྩེ་བ་ཆེན་པོ་སྤེལ་དགོས་རེད། བརྩེ་བ་ཆེན་པོ་ཡིད་ཆེས་ཕར་ཚུར། ཨ་ནི་རྒྱུ་ནོར་དཔལ་འབྱོར་སྒང་ལ་ཕར་ཚུར་ང་དང་ཁྱོད་ནམ་ཡང་ལབ་རྒྱུ་ཡོད་མ་རེད། ག་རེ་སྡུག་ན་དགའ་ན་སྐྱིད་ན་ག་རེ་ཡིན་ན་ཡིན་ང་བཟའ་ཚང་འདི་ཡིན། འདི་མཉམ་དུ་ག་རེ་བྱུང་ན་བྱུང་ངའི་པེ་ཤག་ག་ཚོད་ཡོད་ཡོད་ཡོད་བ་དེ་བོང་གུ་ཐོན་ན་ཐོན་ལས་ཡིན་བསམ་ནས་བསམ་བློ་བཏང་དགོས་རེད། འོ་དེ་མཉམ་དུ་བསྡད་ནས་ང་ག་རེ་ཆགས་ན་ཆགས་ལས་ཡིན་བསམ་དགོས་རེད། ད་འདི་ཁྱོད་རང་གི་གདམ་ག་གི་འདི་རེད། སོ་སོས་བདམས་པའི་མི་དེ་རེད། ད་ཚེ་རོགས་དེ་རེད། དེ་ཡིན་ཙང་པ་འདི་མཉམ་དུ་ག་རེ་བསྡད་སོང་ན། ཡག་པོ་བྱུང་ན་རུང་སྐྱིད་པོ་བྱུང་ན་རུང་སྡུག་པོ་རེད་ན་རུང་གང་ལྟར་འདི་ངའི་བཟའ་ཚང་ཡིན། ཁོ་མཉམ་པོ་ངས་ནམ་ཡང་དགྲ་བྱེད་ཀྱི་མེད་བསམ་བློ་འདི་བཏང་དགོས་རེད། འོ། པེ་ཤག་རྒྱུ་ནོར་དཔལ་འབྱོར་ག་རེ་ཡིན་ན་འདི་གར་ཆགས་པ་གར་འགྲོ་ཉན་མ་རེད། དམ་ཚིག་གར་བསྡད་ཐུབ་པ་བྱེད་དགོས་རེད། སོ་སོ་བཟའ་ཚང་མཉམ་པོ་འཆམ་པོ་བརྩེ་བ་དང་། མི་ཚེ་སྐྱིད་ཐག་ཆོད་ཡོང་གི་རེད། ད་དེ་འདྲའི་མཉམ་དུ་བསྡད་སོང་ན་དྲང་པོ་བཤད་ན། རྒྱུ་དཔལ་འབྱོར་ག་རེ་ཆགས་ན་ཆགས་མཚམས་མཚམས་ང་ཚོ་ཡོང་གི་རེད། ཅིག་ཐོབ་རྒྱག་གོ་རྒྱག་ཅིག་ཁང་པ་བོར་མེ་ཤོར་ནས་བོང་གུ་ཐོན་ནག་སེར་ཁེ་གུ་ཞིག་མ་ཁྱོ་ག་སྐྱེ་དམན་གཅིག་པུ་ལྷག་འགྲོ་བའི་དུས་ཚོད་དེ་འདྲའི་སླེབས་ཡོད་རེད། དེ་དུས་བསམ་བློ་དམ་སོ་བཏང་བར་ང་ཚེ་རོགས་ང་གཉིས་གཉིས་བསྡད་ཡོད་འགྲིག་འགྲོ་གི་རེད་ཟེར་ཏེ། ཁང་པ་དེ་ཚོ་ཚང་མ་མེ་ཤོར་ན་ཞིག་ག་རེ་བྱས་ན་རེད། འདུས་བྱས་ཐམས་ཅད་མི་རྟག་པ་རེད། གལ་ཧ་ལས་ཡོད་མ་རེད། ཡིན་ནའི་ང་རང་གཉིས་ཐང་པོ་དང་བསྡད་ཐག་ཆོད་འགྲིག་གི་ཡོད། ང་གཉིས་ཁང་པ་དགོང་དྲོ་བསླང་ཡ་ཡོད་རེད་ལབ་ཡ་ཅིག་རེད། དེ་ཡིན་གཅིག་མིན་གཅིག་བསམ་བློ་དྲན་དགོས་རེད། འོ་ཡ། དང་པོ་ཐུག་དུས་ཙམ་པ་ཞེ་པོ་ཅིག་ངའི་འགྲོ་ངའི་འགྲོ་ལབ་ཡ་དེ་འོ་དེ་དེ་བཞག་དགོས་རེད། རེད་བ། དང་པོ་ཞེ་པོ་ཅིག་ཨབ་ས་རྟ་ལས་མགྱོགས་པ་གཞུག་གུ་ལུག་ལས་ཐུང་བ་ནང་བཞིན་བྱེད་རྒྱུ་ཡོད་མ་རེད། དང་པོ་ག་དེ་ཞེ་པོ་ཅིག་སྤྲད་ག་བྱེད། ད་རྙོག་དྲ་ཤོར། ད་ཚུགས་དགོས་ཤོག་ངས་ག་འདི་ཟ་སོ་ཁོས་འདི་ཁྱེར་སོང་དེ་ལ་ཡ་སྐད་ཆ་དེ་སླེབས་དེ་ག་དེ་འདྲ་ཆགས་དགོས་རེད། དེ་ཚོ་རྒྱུ་དཔལ་འབྱོར་དེ་རྙོག་དྲ་བཟོ་དགོས་རེད། དེ་བཞིན་གང་ལྟར་རྡོག་རྡོག་ཡང་སྙིང་ངེད་ཀྱི་འབོད་སྐུལ་གཙོ་བོ་ལོ་ཆུང་བ་དེ་ཚོ་ག་རེ་ཡིན་ན་ཡིན། ཁྱོད་རང་གཉིས་ག་དུས་ཡིན་ན་ཡིན། ད་སོ་སོ་གཅིག་མི་ཚེ་གཅིག་གདམ་དུས་ལས་ཀྱི་དབང་གིས་ཐུག་གི་ཡོད་རེད། རེད་བ། གཅིག་སོ་སོ་ལས་ཀྱི་དབང་གིས་ཐུག་གི་ཡོད་རེད། ཁྱོད་རང་ལས་བསོད་ནམས་ཡག་པོ་བསགས་ཡོད་ན་ཁྱོད་རང་ཁྱོ་ག་བཟང་པོ་ཁྱོ་ག་ཡག་པོ་བསོད་ནམས་ཁྱོ་ག་གཟི་བརྗིད་ཅན་ཁྱོད་རང་ཡོན་ཏན་ཅན་ཁྱོད་རང་རྒྱུ་ནོར་ཅན་དེ་འདྲ་ད་དེ་ཚོ་བསོད་ནམས་ཆེན་པོ་དེ་ཚོ་རེད། མི་བཟང་པོ་ཟེར་ཡ་དེ་དང་ཨ་ནི་མི་གཅིག་གི་རྒྱུ་ནོར་དཔལ་འབྱོར་ཡག་པོ་མི་རྫིག་པོ་རྣམ་པ་རྩེ་བོ་དེ་འདྲའི་རག་ཡ་ཟེར་ཡ་དེ་བསོད་ནམས་ཆེན་པོ་དེ་ཚོ་རག་གི་ཡོད་རེད། བུ་མོ་ལས་སླ་པོ་རག་གི་ཡོད་མ་རེད་དེ་ཚོ། རེད་བ། ཁ་ཤས་བུ་རྫིག་པོ་ཡོད་ན་ཡང་སོ་སོ་ལ་བསོད་ནམས་མ་སྐྱེ་དམན་གཏོང་རྒྱུ་ནི་རག་གི་འདུག་ཁོ་ལས་དབང་རེད། རེད་བ། དེ་བཞིན་དུ་སོ་སོའི་བསོད་བདེ་བསོད་ནམས་ཟེར་བསགས་འདོད་དཔེ་གལ་ཆེན་པོ་རེད། དེ་ཡིན་ན་ད་སོ་སོ་ལ་གཅིག་ཐུག་ཤ་ཤོད་ལས་རེད་དེ། ལས་རེད། སུ་གཅིག་ཁྱོད་གཉིས་ལ་བི་ཡ་བཏང་ཡོད་མ་རེད། ཁྱོད་མཉམ་དུ་བསྡད་དེ་ལ་ངན་ཡོད་མ་རེད། རེད་བ། སོ་སོ་སོ་དགའ་བའི་ཐོག་ནས་ཐུག་འོང་དེ་འདྲ་ཕྱིན་ཐུག་དགོས་རེད་བ། ད་དེ་ལས་ཀྱི་དབང་གིས་ཐུག་དགོས་རེད། ད་ཐུག་རྒྱུ་དེ་ཁྱོད་རང་གིས་དེ་ད་ང་ད་རེས་འདི་ཨ་ནི་སོ་སོ་གིས་ཕར་ཚུར་སྐད་ཆ་བཤད། ཕར་ཚུར་སྐད་ཆ་བཤད། ད་ཕར་ཚུར་སྐད་ཆ་བཤད། འབྲེལ་བ་ཆགས། འབྲེལ་བ་ཆགས། ད་ཚུར་འཆམ་རེ་འཆམ་རེ་སོ་དུས་དུས་ད་ནི་དེ་ནས་སོ་སོ་ལས་དབང་ག་རེ་བཟང་སྤྱོད་ད་དེ་དུས་སོ་སོ་འདི་ང་ལ་ད་ང་དཀོན་མཆོག་འདི་ང་གནང་ཡིན་ས་ད་དེ་ངས་འདི་མཉམ་དུ་ང་ཡག་པོ་བྱེད་ཀྱི་བསྡད་ཀྱི་ཡིན་བསམ་ནས་བསམ་བློ་དེ་འདྲས་ཅིག་ཀུན་སློང་འཁྱེར་ཐུབ་བྱེད་དགོས་རེད། འོ་ཡ། ག་དུས་ཡིན་ནའི་སོ་སོ་ཁྱོ་ག་སྐྱེ་དམན་སུ་འདྲ་ཅིག་ན་ཕར་ཚུར་ལ་བསྟོད་པ་ཕུལ་རེས་བྱེད་དགོས་རེད། འོ་སོ་སོ་ཁྱོ་ག་དེ་དཔེ་ཡག་པོ་ཡོད་བསམ་ནས་སོ་སོ་ག་དུས་ཡིན་ནའི་བསྟོད་པ་ཕུལ་ཐུབ་བྱེད་དགོས་རེད། སོ་སོ་ཁྱོ་ག་ཡིན་ན་སོ་སོ་སྐྱེ་དམན་ཡིན་ན་སོ་སོ་སྐྱེ་དམན་བསྟོད་པ་ཕུལ་ཕར་ཚུར། བསྟོད་པ་དེ་ཕུལ་དེ་གི་བསོད་ནམས་དེ་ཡོད་ན་རོ་ཁྱོད་རང་བརྩེ་བ་རང་བཞིན་གྱིས་ཡོང་གི་རེད་ཁོ། བསྟོད་པ་དེ་གི་གཟི་བརྗིད་དེ་གི་བརྩེ་བ་དེ་སླེབས་ཡོང་གི་རེད། བརྩེ་བ་དེ་སླེབས་ཚར་སོང་ན་ཁྱོད་རང་གི་ཁྱོ་ག་ལ་སྡུག་ག་བྱེད་བསམ་བློ་འཁོར་འཁོར་གི་མ་རེད། དྲང་མོ་ཡིན་ད། དེ་བཞིན་ང་ཚོ་ཕར་ཚུར་བསྟོད་པ་བྱེད་མ་ཐུབ་པའི་རྐྱེན། སོ་སོ་མ་གཏོགས་མེད། སོ་སོ་དབང་ཆེ་དེ་ཟིན་མེད་ཀྱི་བསམ་བློ་སྐོར་སྡུག་ཅག་བཏང་གི་ཡོད་རེད་བ། ངས་དང་པོ་ཁོ་རང་སྐྱེ་དམན་གྱི་ཁྱོ་ག་དེ་སྒོ་ལྕགས་གཞུ་མ་ཐུབ་ན། རྗེས་མ་ཁྱོ་ག་དེ་ཚུར་འཛག་གི་རེད་བསམ་ནས་བསམ་བློ་དེ་འདྲ་ཞིག་བཏང་ཚར་དུས་ད་ལས་རྒྱུ་འབྲས་མེད་པ་སྐད་ཆ་སླེབས་ཚར། བསམ་བློ་སྐོར་སྡུག་ཅག་རེད་བ། མི་ཚེ་འགོ་ཚུགས་རྒྱུར་བསམ་བློ་སྡུག་ཅག་བཏང་ཚར། བསམ་བློ་སྡུག་ཅག་འཁྱེར་ཚར། ངས་དང་པོ་ནས་ཁོ་སྒོ་ལྕགས་གཞུ་ཡས་ཀྱི་བསམ་བློ་བཏང་ཚར་བ། མི་ཚེ་བཟང་པོ་ནམ་ཡང་ཡོང་གི་མ་རེད། ད་གང་ལྟར་ཁྱོད་ཀྱིས་སྒོ་ལྕགས་གཞུ་ཡས་བསམ་བློ་དེ་འདྲས་བཏང་ནས་ཁྱོ་ག་བཟང་པོ་ཡག་པོ་ཞིག་རག་ཡོང་ན་ཁྱོད་རང་གི་ཐོག་ནས་ཁྱོད་རང་གི་ད་དེ་གཅིག་གི་སོ་སོ་སྒོ་ལྕགས་གཞུ་ཡས་བསམ་བློ་དེ་འགྲུབ་སོང་བསམ་མདོག་ཁ་པོ་རེད་དེ། ཡིན་ནའི་ཁྱོ་ག་བསོད་ནམས་བསགས་ཡོད་རེད། ཁྱོད་རང་བསོད་ནམས་ཟད་འགྲོ་གི་རེད། ཁྱོད་རང་ལམ་འགྲོ་ཡོང་གི་མ་རེད། ཁྱོད་རང་བར་ཆད་ཡོང་གི་རེད། ཡང་མིན་ན་ཁྱོད་རང་ཁྱོ་ག་བསྡད་ཐུབ་བསྡད་ཡོད་མེད་པ་ཆགས་འགྲོ་རེད། ལས་རྒྱུ་འབྲས། བསོད་ནམས་མ་བསགས་མཁན་བསོད་ནམས་མ་ཐོབ་པའི་ཐོག་ནས། སྐྱེ་དམན་ཁྱོ་ག་བཟང་པོ་ཞིག་རག་སོང་ན་ཚེ་བརྟན་གྱི་མི་འདུག་ཁ་ཤས་བསོད་ནམས་མ་འཁྱོག་རྐྱེན་གྱིས་རོ། དེ་བྱས་ནས་བསམ་བློ་སྐོར་དང་པོ་ནས་བསམ་བློ་བཟང་པོ་བསམ་བློ་ཡག་པོ་བསམ་བློ་སྡུག་ཅག་ནམ་ཡང་གཏང་རྒྱུ་ཡོད་མ་རེད། སོ་སོ་ཁྱོ་ག་ཞིག་སླེབས་ཚར་ན་སོ་སོ་སྐྱེ་དམན་ཅིག་ཐུག་གི་ཡོད་ན་སུ་འདྲ་བྱས་ནས་བཟའ་ཚང་ཕར་ཚུར་གཉིས་ཆ་བསམ་བློ་ག་དུས་ནས་བསམ་བློ་བཟང་པོ་བསམ་བློ་ཡག་པོ་དྲང་པོ་ན། སོ་སོ་ནང་ལ་སོ་སོ་ནང་ལ་བསྡད་བསྡད་ཡོད་ན་སུ་འདྲ་ཅིག་ནང་ལ་བསྡད་ཡོད་ན་སོ་སོ་སྐྱེ་དམན་ཁྱོ་ག་སུ་འདྲ་ཕྱི་ལོགས་ནས་ཡར་ཡོང་གི་ཡར་འཛུལ་ལོ་མེད་དགའ་མོས་བསྟན་དགོས་རེད་བ། ཡར་འཛུལ་ལོ་མེད་བཙལ་ཏེ་རྡོག་རོལ་གཏོང་ཚད་ཤེས་ཏེ་ནང་ག་བ་སྐྱིད་པོ་ཡོང་གི་རེད། ཡུལ་བཤད་རེས་རྐྱང་རྐྱང་བཙལ་རེས་བཙལ། བཟའ་ཚང་ནང་ག་དུས་ནས་ཕར་ཚུར་ཡུལ་བཤད་རེས་བཙལ་ཡོད་མ་རེད། རེད་བ། ངས་བྱས། ཁྱོས་བྱས་མ་སོང་། འོ་ད་དེ་ཡུལ་བཤད་འགོ་བཙུགས་སོང་ཙང་ནང་སྐྱིད་པོ་ཡོང་གི་མ་རེད། འོ་རྒྱུ་ནོར་དཔལ་འབྱོར་སྒང་ལ་དེ་ནས་ཕར་ཚུར་ལ་ཡ་སེམས་པ་ནང་ལ་ཡ་ངའི་པེ་ཤ་འདི་ང་རང་བདག་པོ་རྒྱག་ཁོའི་པེ་ཤ་འདི་ཏག་ཏག་སུས་བསམ་བློ་དེ་འདྲས་བཏང་མི་རུང་རེད། ལས་རྒྱུ་འབྲས་མེད་པ་གི་བསམ་བློ་རེད་དེ་ཚོ་པར། དེ་ཚོ་བསམ་བློ་འདི་འདྲས་ཤུགས་ཆེན་པོ་བཏང་མཁན་དེ་འདྲས་ཡོད་ས་རེད་ལོ་ཆུང་བ་ནང་ལ། ངའི་པེ་ཤ་དེ་ང་རང་བདག་པོ་རྒྱབ་ཁོའི་པེ་ཤ་དེ་ཏག་ཏག་སུ་རྗེས་མ་རྙོག་དྲ་ཆགས་སོང་ང་རང་པེ་ཤ་བསྡད་ཡོད་བསམ་བསམ་བློ་དེ་འདྲས་བསམ་བློ་སྡུག་ཅག་དེ་ཚོ་པར་བསམ་བློ་སྡུག་ཅག་ར་དང་པོ་ཁོ་རང་ནས་པི་ལེ་ནིང་བསྟེན་དགོས་ར་འཆར་གཞི་སྡུག་ཅག་འཆར་གཞི་སྡུག་ཅག་བསྟེན་སོང་ན་བཟང་པོ་ཡོང་ཡས་ཁོ་རང་ཡོད་མ་རེད། ཟླ་བ་ཁ་ཤས་ནས་རྙོག་དྲ་སླེབས་སླེབས་པ་རེད། སྐྱིད་པོ་ཡོང་གི་མ་རེད། དྲང་པོ་ཡིན་ད། ཨོ་མ་ངས་དྲང་པོ་བཤད་བསམ་བློ་དེ་བསམ་བློ་བཟང་པོ་བཏང་བ་རེད། ངས་གཅིག་ལབ་དགོས་རེད་བ། འདི་ང་རང་ག་ཅིག་ཡིན་རེད་བ། ང་རང་བཟའ་ཚང་སྐོར་ལ། ཨོ་མ་ནི་པད་མ་རེད་བ། ངའི་ཚེ་རོགས། དྲང་པོ་བཤད་ད་བཤད་ན་སྐད་ཆ་དེ་ཚོ་བཤད་ན་མི་རྣ་བ་ད་འགྲོ་གི་མ་རེད་རེད་བ། ཡིན་ནའི་དངོས་ཡོད་ཀྱི་བཤད་བདེན་པ་བཤད་དགོས་རེད་བ། ང་གཉིས་བེང་ནང་རེད་བ། དངུལ། སུ་སུ་སུ་མེད། ཇོའིན་ཨེ་ཀའུན་ནི་རེད་བ། དངུལ། ཇོའིན་ཨེ་ཀའུན་རེད་བ། ངའི་སྐྱེ་དམན་གྱིས་ཉི་མ་གཅིག་ཀར་བེད་སྤྱོད་བཏང་མ་རེད། བེང་པེ་ཤ། པེ་ཤ་ག་རེ་དགོས་ན་ང་ལ་ཚུར་ལ་རེད། པེ་ཤ་སྤྲད་དང་ཀེ་ཤ་སྤྲད་དང་། ཉི་མ་གཅིག་བེང་བེད་སྤྱོད་བཏང་མ་རེད་ད། ང་རང་འདྲ་བྱས་ན་ངའི་སྐྱེ་དམན་ལ་རེད་བ་རྫུན་མ་མེད་ད། ང་རང་ལས་ཀ་བྱེད་དུས་ཙམ་པ་ནས་ངེད་ཀྱི་ཉི་མ་ད་པེ་ཤ་འདི་ལས་ཀ་བྱེད་རྒྱུ་གླ་ཆ་འཛུལ་ས་བྱོས་རེད་བ། འོང་འདི་བེང་འདི་ང་རང་ག་ཅི་རེད། རེད་བ། ང་རང་རང་གིས་ཁོ་རང་ལ་ཨེ་ཀའུན་ཇོའིན་ཨེ་ཀའུན་བཟོས། ཁོ་རང་མིང་བླུགས། ཁོ་རང་ལ་ཀར་སྤྲད། རེད་བ། ཚང་མ་བེང་ཡིན་ན་ཇོའིན་ང་གཉིས་ཇོའིན་བྱེད། རེད་བ། ཚང་མ་པེ་ཤ་པོ་རོ་ཁོ་རང་ཨེ་ཀའུན་ཀར་གཉིས་ཆ་ཡོད་རེད། བེད་སྤྱོད་བཏང་སུ་སྟོན་འདོད་རེད་པེ་ཤ། ཉི་མ་གཅིག་སྟོན་གི་མ་རེད་ད་ངའི་སྐྱེ་དམན་གྱིས་ཉི་མ་གཅིག་པེ་ཤ་ག་རེ་སྤྲད་ན་ང་ལ་པེ་ཤ་སྤྲད་ད་ལེ་རེད། དྲང་པོ་ད། ང་རང་འདྲ་བྱས་ན་ཉི་མ་གཅིག་པེ་ཤ་མ་འཕྲོ་བརླག་མ་བཏང་ཐབས་ཤེས་འབད་རྩོལ་བྱེད་མཁན་ཅིག་རེད། དེ་བྱས་ན་ང་རང་ཚོ་བཟའ་ཚང་ཟེར་དེ་བཟའ་ཚང་གི་པེ་ཤ་དེ་བཟའ་ཚང་གཉིས་ཆ་གི་ཕར་ཚུར་གཉིས་ཆ་ཐོག་ནས་ནང་འདི་ང་ཚོ་གཉིས་ནང་ཡིན། ང་རང་གཉིས་ནང་འདི་ང་རང་གཉིས་བདག་པོ་རྒྱག་དགོས་ཡོད་བསམ་ནས་བསམ་བློ་དེ་འདྲ་ཅིག་བསམ་བློ་ཕར་ཚུར་བཏང་ན་ང་གཉིས་རྒྱུ་དཔལ་འབྱོར་ཡག་པོ་ཡོད་མ་རེད། ལས་ཀ་ཡག་པོ་ཡོད་མ་རེད་རེད་བ། དྲང་པོ་བཤད་ན་ངའི་སྐྱེ་དམན་པར་ཊའིམ་རེད་རེད་བ། མཚམས་མཚམས་ཉི་མ་ཐབ་ད་ཅིག་ཉི་མ་གཅིག་ཉི་མ་ཞིག་ཡོད་མ་རེད་ལས་ཀ། ད་འདོད་ནས་ང་རང་འདྲ་བྱས་ན་ལས་ཀ་ཨུ་བར་རེད། ལས་ཀ་ཡག་པོ་ཞིག་གས་འགྲོ་གི་མེད་དྲང་པོ་བཤད་ཡིན་རེད་བ། ང་མང་ཆེ་ད་ང་ནང་ལ་བསྡད་རྒྱུ་རེད། ངའི་ཨུ་བར་བྲེལ་བ་དུ་ཕོན་ད་ལེ་ཚེ་ང་ནང་ལ་ཡོད་རེད་མང་ཆེ། ང་མཚམས་མཚམས་བཏང་དགོས་རེད་མཚམས་མཚམས་བཏང་། དཀོན་མཆོག་ཐུགས་རྗེ་བཀའ་དྲིན་འགྲིག་འགྲོ་འདུག་ང་རང་གཉིས་ཆ་རེད་བ། འགྲིག་འགྲོ་འདུག་ཨོ་མ་ནི་པད་མ་རེད་བ། པེ་ཤ་འཕྲོ་བརླག་བཏང་གི་ཡོད་མ་རེད། པེ་ཤ་ཡོད་པ་དེ་ཡག་པོ་ཞིག་བེད་སྤྱོད་བཏང་གི་ཡོད་རེད་བ། ཁ་ཚིག་འོ་ད་འདི་ཞོ་དོ་ལབ་ན་ཁ་ཚིག་པ་ར་དོ་བ་བྱས་ཡང་ང་ཏིས་སྨྱོ་འགྲོ་བྱས་སོང་། ག་རེ་སྨྱོ་འགྲོ་བྱས་སོང་ལབ་ན། ད་འདི་ཟླ་བ་ཁ་ཤས་སྔོན་རེད། ད་ག་ཟེར་ཡང་རྣ་བ་འཁྲུལ་ནས་ཀེ་སི་ནོ་དེ་འདྲ་འགྲོ་ཡ་དེ་འདྲ་ཆགས་སོང་པ་ར་དོ་བ་བྱས། ང་ཀེ་སི་ནོ་མ་རྩེ་ནས་ལོ་10་12་མ་རྩེ་རེད། ཁ་ཚིག་པ་ར་དོ་སྨྱོན་པ་འགྲོ་ཡི་འདྲེ་འདྲ་ཅིག་ཤོར་འོང་གི་འདུག་དེ་ནས་ཀེ་སི་ནོ་འགྲོ་ཙམ་བརྒྱ་ཆ་100་ནས་ཤོར་ཡ་མ་གཏོགས་ཐོབ་ཡ་གང་ཡང་ཡོད་མ་རེད། རེད་བ། ཨ་ནི་ད་ཅིག་ང་ཁ་སང་ནས་ང་ཚོ་ཨུ་བར་རོ་གནམ་ཐང་ལ་འབྲེལ་བར་དེ་ལ་དུས་ཙམ་པ་ནས་ང་ཚོ་ག་བ་ག་ས་ག་སོང་བ་པག་པ་རོ་མཚམས་མཚམས་ཨུ་བར་ཀེ་སི་ནོ་མང་སླེབས་ཀྱི་འདུག་གནམ་ཐང་ལ་དེ་ནང་ལོགས་འཛུལ་འགྲོ་དུས་མེ་ཤིན་འདྲ་མཐོང་བ་ཅིག་རྩེ་མཁན་རེ་དྲུག་དང་ཡིན་ནི་ང་དེ་འདྲའི་ཤུགས་ཆེན་པོ་དེ་འདྲ་རྩེ་གི་མེད་ད་རོ། སྔོན་མ་ད་ཡག་པོ་ཤུགས་ཆེན་པོ་རྩེ་གི་ཡོད། ད་རྩེ་གི་མེད་དེ་འདྲ་རོ། ང་འདི་ཤི་དུ་པ་ར་དང་དེ་འདྲ་ཏིས་ཅི་ལས་ཨིན་ཆེ་ཡ། ཡང་དེ་འདྲ་རྟག་པར་འགྲོ་གི་མེད་ད་ངས། མཚམས་མཚམས་དེ་འདྲ་ཀེ་སི་ནོ་དེ་འདྲ་ལས་ཀ་སྒྲོབ་བྱེད་དུས་སླེབས་དུས་དེ་འདྲ་དེ་ནང་འཛུལ་འགྲོ་གི། ཆབ་གསང་འགྲོ་དང་གཅིག་མ་འགྲོ་དང་ཇུས་འགྲོ་གཏོང་ཨ་འདི་པ་ར་ཞོ་དོར་སྒོར་མོ་50་100་ཟེར་རོ་རྩེ་ཡང་རྩེ་ཤེས་ཡོད་ར། དེ་འདྲ་འདྲ་ཞིག་སླེབས་སོང་། ད་འདི་སླེབས་དུས་ཙམ་པ་ནས། ཨ་ནི་ད་ངས་བསམ་སོང་ད་འདི་ཡང་ད་ཡག་པོ་མི་འདུག་བསམ་སོང་ར་བ། དྲང་པོ་བཤད་ན་ཡང་། པེ་ཤ་ཤོར་སོང་། སྒོར་མོ་200་300་དེ་འདྲ་ཤོར་སོང་ར། དེ་རེད་ད་ཡག་པོ་མི་འདུག་ར་བ། སོ་སོ་དཀའ་ལས་རྒྱག་དུས་ཨུ་བར་སྐྱག་པ་ཤོར་ཉན་ན་སྒོར་མོ་50་100་བཟོ་ཐུབ་མི་འདུག་ར་བ། ད་དེ་ཀེ་སི་ནོ་གཏོར་རྒྱག་ན་ཡག་པོ་མི་འདུག་བསམ་སོང་། དེ་ནས་ང་ཞོགས་ཀས་རྟག་པར་ཁ་འདོན་བྱེད་དགོས་རེད། ལྷ་བླ་མ་སྐྱབས་སུ་འགྲོ་དགོས་རེད་ར་བ། དེ་ཁོ་ཐང་བྱེད་དོ་བ་དེ་རྗེ་བཙུན་མི་ལ་ཡོད་རེད། དེ་རྗེ་བཙུན་མི་ལ་ཞུ་དོ་བ་སོ་དེ། ངས་རྗེ་བཙུན་མི་ལ་ལ་སྐྱབས་སུ་འགྲོ་གི་རེད། རྗེ་བཙུན་མི་ལ་གི་རྣམ་ཐར་དེ་ཚོ་གཟིགས་འོང་དུས་ཙམ་པ་རྗེ་བཙུན་མི་ལ་ག་འདྲ་རེད་ཟེར་ན། རང་གི་སེམས་ནི་ཡོངས་སུ་འདུལ་དེ་ནི་མ་རེད། ད་སོ་སོ་རང་མ་ད། ག་རེ་ཟེར། རང་སེམས་འདུལ་ན། རང་གི་སེམས་དེ་འདུལ་ན་འདུལ་བ་ཡིན་གསུངས་རོགས། སེམས་དེ་འདུལ་དགོས་གསུངས་རོགས། ད་ཉིན་མོ་གཏོད་ཐུབ་དགོས་གསུངས་རོགས། ད་དེ་ཙམ་པ་ནས་རྗེ་བཙུན་མི་ལ་འགྲོ་བྱས་ན་ཉམས་ལེན་རང་གི་གནང་རོགས། སེམས་རང་གི་ཉམས་ལེན་རེད་བ། ཉིན་མོ་དུས་སུ་བཅོམ་སྡོད་དེ་ཉམས་ལེན་རང་གི་གནང་ནས་ད་གང་ལྟར་དཀའ་ལས་སྡུག་དཀའ་ལས་བརྒྱབ་ནས་དེ་གནང་རྒྱུ་རེད་བ། དེ་ཟེར་ཙམ་པ་ནས་ད་རྗེ་བཙུན་མི་ལ་གི་ཅིག་གི་ད་བཤད་གྲྭ་ཁག་སོགས་དེ་འདྲའི་དཔེ་ཆ་དེ་འདྲ་ཤུགས་ཆེན་པོ་དེ་འདྲ་ངས་ཁྲིད་ཧ་གོ་གི་མེད་རེད་བ། ཡིན་ནའི་གང་ལྟར་ཁོ་རང་གི་སེམས་རང་གི་ཉམས་ལེན་གནང་རྒྱུ་ཞིག་རེད་དོ། དེ་ཡིན་དུས་ཙམ་པ་ནས་ད་ང་འདྲ་བྱས་ན་ང་རང་ཡིན་ན་ཅིག་གི་གྲྭ་པ་དགོན་པ་དེ་འདྲ་ཞིག་འགྲོ་མྱོང་ཡོད་མ་རེད། དཔེ་ཆ་དེ་འདྲ་ཞིག་ཤེས་ཀྱི་ཡོད་མ་རེད་དེ། ཡིན་ནའི་སེམས་ཀྱི་ཉམས་ལེན་དེ་ང་རྗེ་བཙུན་མི་ལ་ནང་བཞིན་སེམས་ཀྱི་ཉམས་ལེན་དེ་ངས་བྱེད་དགོས་ས་ང་རང་དེ་འདྲའི་ཚོར་བ་ཞིག་སླེབས་ཟེར་བ། ཚོར་བ་སླེབས་དུས་ལམ་སང་ཁོ་རང་དྲི་བ་ག་རེ་སླེབས་སོང་ན། ཁྱོད་རྗེ་བཙུན་མི་ལ་གི་ཉམས་ལེན་པ་ཅིག་བྱེད་མཁན་ཡིན་ན་ཁྱེད་རང་ཀེ་སི་ནོ་དང་པོ་ཀེ་སི་ནོ་བན་བྱེད་ཤོག་ལབ་ཡ་ཅིག་ཚོར་བ་སླེབས་སོང་ང་རང་ང་རང་། སླེབས་སོང་། ཨོ་ད་ཀེ་སི་ནོ་བན་བྱེད་དགོས་འདུག་ལབ་ཡ་ཅིག་བ། དེ་ནས་ད་ཀེ་སི་ནོ་བན་བྱེད་ད་ངས་ཀེ་སི་ནོ་ད་མ་ཟེར། བཀག་རེད་ད་བཀག་རེད། ད་བཀག་དུས་ཙམ་པ་ནས། དེ་ནས་བཀག་ཚར་དུས་ཙམ་པ་ནས་ད་ཨོ་སི་མ་ཟེར་ད་མ་ཟེར་ཙམ་པ་ནས་ཡང་ཉི་མ་གཅིག་ཀེ་སི་ནོ་དོ་སླེབས་ཟེར་བ། སླེབས་དུས་ཙམ་པ་ནས་ཀེ་སི་ནོ་འཛུལ། སྦྱིན་པ་བཏང་ཇ་བཏུང་བྱས་རྩེད་མེད། སྡུག་རུས་ཀྱང་། ཨ་ནི་དེ་ནས་མ་རྩེ་བ་བྱས་དེ་ནས་དེ་རྗེས་ལ་ཇ་བཏུང་སྦྱིན་པ་བཏང་བྱས་ཨ་ནི་ཀེ་སི་ནོ་མར་ཐོན་ཨ་ནི་མོ་ཊ་ནང་འཛུལ་ཡང་ཨུ་བར་འོང་བྱས་བསྡད་དེ། ཡང་ཨུ་བར་ཀ་སི་ཊོ་མར་ཞིག་སྤྲད་སོང་། ཀ་སི་ཊོ་མར་གཅིག་སྤྲད་སོང་། ཀེ་སི་ནོ་གཞན་དག་འདི་ཏག་ཏག་པ་ངས་ག་རེ་བསམ་ད་ང་འདི་ད་ཧ་གོ་མ་སོང་། ད་ཀ་སི་ཊོ་མར་འདི་པ་འདི་འཛུལ་ད་དེ་འདི་རོ་ད་ང་བསམ་ས་ད་ཀ་སི་ཊོ་མར་ར་ས་ད་འདི་ཁྱིམ་འགྲོ་མ། ད་ང་ཀེ་སི་ནོ་མདུན་དུ་བ་ཅིག་པགས་པ་བྱས་ན་ད་ང་ད་རྗེ་བཙུན་མི་ལ་གི་མཚམས་མཚམས་ཏིས་ཏིས་བཙལ་ན་འགྲིག་གི་རེད་ཟེར་ཅིག་དེ་འདྲས་ཅིག་ད་ལས་རྒྱུ་འབྲས་མེད་རྒྱུ་སྡིག་པ་དེ་གི་དེ་ཡིན་དགོས་ར། དེ་དེ་འདྲས་ཅིག་བསམ་སོང་ར། དེ་བྱེད་དུས་ཙམ་པ་ནས་ད་ད་རེས་རྗེ་བཙུན་མི་ལ་གི་ད་མ་བྲིས་རེད་ད་ཁྱོད་རང་ད་རེས་བཙལ་གོ་སྐབས་གནང་རེད་བསམ་ཟེར་བ། ག་ཟེར་ན་ད་དེ་སྐྱེས་ན་ང་དེ་འདྲས་ཅིག་བྱས་ཡིན་ད་ལ་བསམ་བློ་སྡུག་ཅག་དེ་སླེབས་ཟེར་བ། སླེབས་དུས་ཙམ་པ་དེ་སླེབས་དུས་ཙམ་པ་ནས་བསམ་བློ་ད་དེ་འཛུལ་དུས་ཏག་ཏག་སྐྱེས་སོང་ཀེ་སི་ནོ་གཅིག་དང་མདུན་དེ་ཏག་ཏག་བར། ནང་ལོགས་འཛུལ་ཀེ་སི་ནོ་དེ་ལྟ་ཡང་པ་ཡང་པ་ཆགས་དོན། ཨ་ནི་ཏེ་རྩེ་ཡི་སྒོར་མོ་200་ཅིག་ཤོར་ཟེར་བ། ད་ལས་ཀ་ཞིག་པུ་ར་སྐྱེས་ཚར། སྐྱེས་ཚར་ད་དེ་ནས་ཡར་འགྲོ་མ་བཏང་། ད་ནེག་སི་དེ་ལ་ང་རང་བསམ་བློ་ག་རེ་འཁོར་སོང་ན་ཞོགས་ཀས་ཁ་འདོན་བྱས་ཙང་རྗེ་བཙུན་མི་ལ་ཁོང་རྣམ་པ་གཟིགས་བྱས་རྗེས་ད་ནི་སྨོན་ལམ་བཏབ་པ་འདི། ང་སྡིག་མཁན་རེད་འདུག་བསམ་སོང་། ག་ཚོད་ཁྱོད་རྗེ་བཙུན་མི་ལ་གི་ད་རྗེས་འཇུག་པ་ཞིག་ཡིན་ན་རྗེ་བཙུན་མི་ལ་གི་གསུང་བཤད་རྒྱུ། ཀེ་སི་ནོ་དེ་ད་ཁྱོད་རྩེ་དེ་ཁྱེད་ལས་རྒྱུ་འབྲས་མེད་པ་ཁྱོད་རང་ཕྱིན་སོང་བ་བསམ་སོང་ར། ན་ས་ཡོད་མ་རེད་ད། ད་ངེད་ཀྱིས་དེ་འདྲས་ཅིག་ང་རང་ད་རྗེ་བཙུན་མི་ལ་དེ་འདྲས་གསུང་བ་དེ་ངས་བྱེད་ཀྱི་སོ་སོ་ཚོར་བ་ཞིག་ཡོད་རེད་བ། དེ་བྱེད་དུས་ཙམ་པ་ད་ཁ་སང་ངས་ག་རེ་བསམ་ཟེར་ན་ད་ཏེས་ཅིག་སྒོར་མོ་20་རྩེས་སོང་ན་དེ་ཅིག་གི་ག་ལ་བར་ད་ད་རེས་ཅིག་ཏེས་ཅིག་མཚམས་མཚམས་དེ་འདྲས་ཏེས་རྩེས་ན་འགྲིག་གི་རེད་ཟེར་ཡ་ཅིག་དགོངས་པ་གནང་གི་རེད་ཟེར་བའི་སོ་སོ་བཟོ་ཡ་ཅིག་བ་སྡིག་པ་དེ། དེ་ནས་བསམ་སོང་ད་ད་དེ་ཡག་པོ་མི་འདུག་བསམ་སོང་། ད་ངས་རྗེ་བཙུན་མི་ལ་ལ་སོ་སོ་གི་བླ་མ་བསྟེན་ས་དེ་བརྩི་ས་དེ་ཁྱོད་བརྩི་ཐུབ་ཀྱི་མི་འདུག་བ་བསམ་ཚོར་བ་སླེབས་སོང་དེ་ནས་ང་། འོ་ད་དེ་ཉོན་མོངས་ཟེར་མཁན་སྡུག་ཅག་དེ་འདྲ་ཡོད་རེད་བ། ད་འདི་ཡིན་ན་གང་ལྟར་འདི་གི་དཔེ་གཅིག་གི་རྗེ་བཙུན་མི་ལ་ཞལ་མཇལ་འོང་དུས་ཙམ་པ་ད་ངས་ད་ཀེ་སི་ནོ་ད་ངས་རྩེ་མ་གཏོགས་ཐབས་ཤེས་བྱེད་ཀྱི་ལབ་ཡ་བྱེད་བ། ད་མ་མེད་ལབ་ཡ་བྱེད་བ། ད་ང་ཨེགས་ཀིའུ་སི་གཞན་དག་མེད་ལབ་ཡ་བྱེད་བ། ད་ཕྱིན་ཆད་ནས་ངས་ད་ཀེ་སི་ནོ་ནང་མ་འཛུལ་ཡ་གི་ད་ང་རང་འབད་རྩོལ་བྱེད་ཀྱི་ལབ་ཡ་བྱེད་ཚོར་བ་བྱེད་བ། འདི་གི་ད་ད་རིང་ངེད་ཀྱི་སེམས་ནང་ལ་ཡ་ཅིག་ད་རྗེ་བཙུན་མི་ལ་གི་ངས་ང་དང་ང་གཉིས་བར་ལ་རྗེ་བཙུན་མི་ལ་ང་གཉིས་བར་ལ་ཡ་ད་ཅིག་གི་ག་ལ་གོ་རེད། ཆོས་ཀྱི་ཡོན་ཏན་དང་པོ་དེ་ད་ཀེ་སི་ནོ་ནང་འགྲོ་ཡ་མེད་བ་དེ་ད་དེ་ངེད་ཀྱི་ད་དམ་དྲག་བྱས་ཏེ་ང་རང་གི་ཨ་ནི་ཅིག་བྱེད་དགོས་བསམ་པའི་ཚོར་བ་ཞིག་སླེབས་སོང་། དེ་འདྲའི་འདྲ་ཞིག་སླེབས་སོང་རོགས་མ་ནི་ད་དེ་ད་ག་སྐད་ཆ་ཞུ་དོ་སླེབས་སོང་། དེ་ཙམ་མ་དེ་ད་ད་ག་ད་དེ་སྐད་ཆ་དེ་ག་འདྲས་སླེབས་ཧ་གོ་མ་སོང་ཞོ་རོ་ད་འོ་ད་དེ་འདྲའི་འདྲ་ཞིག་སླེབས་སོང་རོགས་ད་ང་རང་སེམས་པ་ན་ཨ་ནི་འོ་དེ་འདྲའི་འདྲ་ཆགས་སོང་རོགས་ད་དེ་གི་ང་ཀེ་སི་ནོ་མ་འགྲོ་ཐབས་ཤེས་བྱས་ཡིན་ལ་ཡིན་འོ་དེ་ལ་ཡིན་རོགས། དེ་དཔེ་སྡུག་ཅག་རེད་ཤག་འོ་མ་རེད་དཔེ་མ་རོགས་སྔོན་མ་ད་ང་དཔེ་དཔེ་མང་པོ་རྩེ་གོ་ར་ལོ་ཆུང་ཆུང་ག་དོ་ར་པ་ལགས་མང་པོ་ཁྲ་བར་ད་དེ་ཚོ་ཤོག་པ་བང་ཆང་རྒྱག་ཡ་དེ་ཚོ་ར་ད་དེ་ཚོ་པ་ར་ངས་ཉུང་རུ་ཉུང་རུ་བཏང་རེད། ང་དེ་ལས་ནས་འགྲོ་འགྲོ་ནས་ཡ་དེ་ལས་ནས་ལོ་10་11་ཀེ་སི་ནོ་སྐོར་འཛུལ་གོ་ར་མ་རེད། ཅེས་འཛུལ་ཡོད་མ་རེད། ལོ་12 12་13་ཡིན་གྱི་རེད། ད་ལོ་གཞི་ནས་འགོ་བཙུགས་ཡིན་བསམ། དེ་ཡ་ཞེ་དྲག་ད་འགྲོ་མེད་ད་ཡང་པེ་ཤ་དྲང་པོ་ད་དང་པོ་འགྲོ་དུས་སྒོར་མོ་400་500་ཐོབ་སོང་པ་འོ་དེ་གནོད་པ་བྱེད་མཁན་འགྲོ་དེ་གི་དེ་མགོ་སྐོར་ཡོད་གི་འདུག་བ་དེ་ཚོ། དེ་བྱས་ནས་ཨ་ནི་དེ་འདྲའི་རོགས་ཆགས་ཟེར་ར་འདི་པ་ར་ང་ཏིས་ཅིག་འགྲོ་ཡིན་ཏིས་ཅིག་ར། ཨ་ནི་དེ་འདྲའི་རོགས་ཆགས་སོང་ཨ་འདི་ཡིན་ཙང་ད་ངས་ད་འདི་མ་འགྲོ་ང་ར་འབད་བརྩོན་བྱས་ཡིན་ར། ཡག་པོ་མི་འདུག་དངོས་གནས་སྡུག་ཅག་དཔེ་རེད་ཤག་ར་སྔོན་མ་ནས་ཧ་གོ་ཡོད་སྡུག་ཅག་ཡིན་པ་ཡང་འདི་པ་ར་འདི་ད་ག་གང་ཞིག་ག་རེ་ར་བྱས་ན་དེ་འདྲའི་ར་ཆགས། འོ་འདི་འདྲའི་ར་ཅིག་ད་འདི་སྐད་ཆ་འདི་ད་ག་འདི་སྐད་དེ་སླེབས་སོང་ར་ད་གཙོ་བོ་ངས་ད་ལྟ་ལོ་ཆུང་བ་འདི་ཚོ་བཟའ་ཚང་ཟེར་མེད་དུས་སྐོར་ལ་བཤད་ཡིན་ར་བ་ཨ་ནི་ཅིག་གི་བཟའ་ཚང་ཅིག་གི་ད་ལས་རྒྱུ་འབྲས་ཟེར་ཡ་དེ་བརྩི་དགོས་རེད་དྲང་པོ་བཤད་ད་ལས་རྒྱུ་འབྲས་བརྩི་དགོས་རེད་ཨ་ནི་ད་འོ་ད་ང་རང་སྐྱེ་དམན་ སྙིང་རྗེ་འོ་དེ་འདྲ་རེད། ད་སྐྱེ་དམན་དཔེ་བཟང་པོ་ཡོད་རེད། ཨོཾ་མ་ཎི་པདྨེ་ཧཱུྃ་རེད་བ། དཔེ་བཟང་པོ་སྐྱེ་དམན་དངོས་གནས་ཁོ་རང་སོ་སོ་ལ་ད་ང་རང་འདྲ་བྱས་ན་ང་རང་བསོད་བདེ་ཆེན་པོ་ཡོད་བསམ་གྱི་ཡོད། ག་དུས་ནས་སྐྱེ་དམན་དེ་འདྲའི་འདྲ་བོ་ཞིག་རག་དཔེ་དཀའ་ལས་ཁག་པོ་རེད། དྲང་པོ་བཤད་ན་ད་ཅིག་གི་ད་ཅིག་ཡོད་རེད་བ། ང་གཉིས་མི་ཚེ་གང་ཚ་ད་ལོ་ད་ང་གཉིས་ལོ་མི་ཚེ་ད་ལོ་30ལྷག་ཙམ་འགྲོ་གི་རེད། ང་མཉམ་དུ་བསྡད་ནས་རེད་བ། ད་བཟང་པོ་རེད་བ་དེ་ང་གཉིས་གཉིས། དྲང་པོ་བཤད་ན་ཉི་མ་གཅིག་ཕར་ཚུར་འཁྲུག་པ་རྒྱག་རེས་སྡུག་བསྔལ་དེ་འདྲ་མེད་ད། དྲང་པོ་ད། སྐད་ཡོད་རེད་ང་ལ། ཁོང་ཁྲོ་ཡོད་རེད། རེད་བ། ཨ་ནི་གཅིག་གི་དེ་འདྲའི་སྡུག་ཅག་ཉི་མ་གཅིག་མེད་དྲང་པོ་བཤད། དེ་འདྲའི་རོ་ཡིན་ཡང་ནི་སྐྱེ་དམན་དཔེ་བཟང་པོ་ཡོད། ང་རང་ཡིན་ན་བསོད་ནམས་ཆེན་པོ་ཡོད་བསམ་གྱི་ཡོད་རེད་བ། དྲང་པོ་བཤད་ད། ཨ་ནི་ག་དུས་ནས་ང་རང་སྐྱེ་དམན་ལ་སྨོན་ལམ་རྒྱག་གི་ཡོད་རེད་བ། ཨ་ནི་ཁྱེད་བཀའ་དྲིན་གྱིས་ང་མི་ཚེ་བཟང་པོ་བྱུང་ཡོད་རེད། མི་ཚེ་ཡག་པོ་བྱུང་ཡོད། ད་ལྟ་བར་དུ་མི་ཚེ་འདི་ག་སླེབས་པ་དེ་ང་རང་བསོད་ནམས་ཆེན་པོ་རེད་རེད་བ། ད་ལོ་ག་ཚོད་དེ་ཧ་གོ་མ་རེད་བ། དྲང་པོ་ད། ཨ་ནི་བསྡད་རྒྱུ་དེ་དངོས་གནས་ཕུན་སུམ་ཚོགས་པ་ཞིག་བསྡད་ཐུབ་པ་ཞིག་སྨོན་ལམ་རྒྱག་གི་ཡོད་རེད་བ། དེ་ཡིན་ཙང་ངེད་ཀྱི་བཟའ་ཚང་འདི་ཚོ་ད་དེ་ཚང་མ་ཕར་ཚུར་ཨན་ཌར་སི་ཊེན་ཌི་བྱས་དཔེ་གལ་ཆེན་པོ་རེད་ཕར་ཚུར། ཨ་ནི་ང་ལ་ཡ་དེ་བདག་འཛིན་དེ་ཤུགས་ཆེན་པོ་ཞེ་དྲག་བྱེད་རྒྱུ་ཡོད་མ་རེད་རེད་བ། དྲང་པོ་ད། ཕར་ཚུར་གཉིས་ཆ་བསམ་བློ་བཏང་ནས་བསྡད་དགོས་རེད་ར། ཕར་ཚུར་གཉིས་ཆ་བསམ་བློ་བཏང་བསྡད་དགོས་རེད། ཕར་ཚུར་གཉིས་ཆ་ཨན་ཌར་སི་ཊེན་ཌིང་བྱེད་དགོས་རེད་རེད་བ། ཨ་ནི་བསམ་བློ་མང་པོ་བཏང་རྒྱུ་ཡོད་མ་རེད་རེད་བ། བསམ་བློ་དྲན་རྒྱུ་བེའུ་མང་པོ་དེ་གིས་རྙོག་དྲ་བཟོ་དགོས་རེད། ཨ་ནི་གཅིག་གིས་སོ་སོ་ཁྱོ་ག་སྐྱེ་དམན་སུ་འདྲ་བྱས་ནས་ད་ཁྱོ་ག་ད་90%གི་ད་ཧ་ལམ་འདྲ་མི་འདྲ་བྱེད་ཀྱི་མ་རེད། ཅིག་ཅིག་ཡོད་རེད་བ། ད་ཡང་འདྲ་མི་འདྲ་བྱེད་ཀྱི་མ་རེད་ལབ་ན་ཡང་ངེད་ཀྱི་ཕྱི་ལོགས་པགས་ལ་དྲ་འདི་བྱེད་ཀྱི་མ་རེད་ལབ་དགོས་མ་རེད་ད། ཅིག་གི་ད་ཡོད་རེད་བ། ནང་ལ་ཅིག་གི་ད་ཅིག་གི་མེག་ཨབ་བྱས་ནས་ཞེ་པོ་ཅིག་ད་གཟབ་སྤྲོ་འདྲ་ཅིག་བཟོས་ནས་མ་སྐྱེ་དམན་འཚོལ་ག་འགྲོ་བསམ་ན་དེ་འདྲ་ད་ཉུང་ཉུང་རེད་ད། དེང་སང་ལབ་དགོས་ད། 90%རེད་ད། པུ་ར་སྐྱེ་དམན་རེད་དོ། མེག་ཨབ་བྱས་ཞེ་པོ་ཅིག་ཌྲེ་སི་ཨབ་བྱས་དུག་ལོག་ག་ཚོད་དུག་ལོག་ག་ཚོད་ཉོ་དགོས་ད་སྐྱེ་དམན་དེ་ཚོ་ལ། དུག་ལོག་ཨ་མ་མ་མ་དུག་ལོག་ག་ཚོད་ཡིན་ནས་པེ་ཤ་པུ་ར་དུག་ལོག་བཏང་གི་རེད། དུག་ལོག་པུ་ར་ག་རེ་ཨིན་དེ་ཡང་ད་སོ་སོ་ཌིས་ཀོ་པར་ཊི་འགྲོ་ཡ་ད་ལོ་གསར་ད་གྲ་སྒྲིག་དེ་འདྲས་བྱས་རྐྱང་རྐྱང་འཆར་གཞི་རྐྱང་རྐྱང་བསྟན་ནས་དེ་ནས་དེ་ཚོ་སོ་བཞག་འགྲོ་སོང་པུ་ར་དེ་བཏང་རོ། ཨ་ནི་མེག་ཨབ་ཅ་ལག་ཚ་ར་ཚོད་ད། ཨ་ནི་དེ་ནས་ཨ་ནི་པར་ཊི་འགྲོ་དུས་ཚོད་པུ་ར་གོས་ངོམ་དགོས་རོ། ད་དེ་ངོམ་དུས་དེ་རྙོག་དྲ་དེ་ནས་རེད་དགོས་ར་ད། བསམ་བློ་སྐོར་འདི་རེད་བ། དེ་འདྲའི་རིགས་དེ་འགྲོ་སོང་བཏང་རྒྱུ་ཡོད་མ་རེད། དྲང་པོ་བཤད་སྐྱེ་དམན་འདྲ་ཅན་རྣམ་པས་སོ་སོ་ལོ་ཡར་སླེབས་ཚར་སོང་ན་ད་ལོ་ཡར་སླེབས་ཚར་སོང་མ་རེད་པས་མོ། ད་ང་རང་ཁྱོ་ག་ཡོད། ང་རང་བསོད་ནམས་ཆེ། སིང་གལ་མ་དར་དཔེ་མང་པོ་ཡོད་རེད་ད། ཧ་གོ་བ་བྱེད་དགོས་རེད། སིང་གལ་མ་དར་ཚོ་དཔེ་དཀའ་ལས་ཡོད་རེད་ད། དྲང་མོ་ད། ད་དགོང་དག་ཅིག་ཞེ་པོ་ཅིག་འཁྲབ་པར་ཊི་འགྲོ་ལ་ལྟ་ད་ཁྱོད་སིང་གལ་མ་དར་སོ་སོ་གཅིག་པུ་ད་ག་པར་འགྲོ་ཧ་གོ་མ་འགྲོ་ཤེས་གོ་མ་ད། ནང་ལ་འགྲོ་ན་ནི་སོ་སོ་གཅིག་པུ་འགྲོ་དགོས་རེད། གཞན་བྱེད་ཡ་གང་ཡང་ཡོད་མ་རེད། བཟའ་ཚང་ཡོད་མཁན་ཚོ་བཟའ་ཚང་སྐྱིད་པོ་རེད། སོ་སོ་ཁྱོ་ག་ཡོད་རེད། ནང་ལ་ཁ་ལག་ཞིམ་པོ་ཟ་ཡ་རེད། སོ་སོ་བཟའ་ཚང་མཉམ་དུ་བསྡད་དགོས་རེད། འགྲོ་རྒྱུ་བེའུ་བྱེད་ཡ་ཡོད་མ་རེད། དྲང་པོ་བཤད་ད། བཟའ་ཚང་ཁ་ཕྱེ་ནས་སིང་གལ་མ་དར་ཆགས་སོང་ན་ནི་ཧ་གོ་རེད་གཞི་ནས། ག་རེ་ཡོད་དཀའ་ངལ། ཁ་ཤས་ལ་ད་ད་ཡུ་ཊུབ་ད་ནས་སིང་གལ་མ་དར་སྐྱིད་པོ་དང་སྐྱིད་པོ་ཡོད་མ་རེད་ད། ཁ་རྒྱག་པ་བཤད་དགོས་རེད། རྫིག་མདོག་བཤད་དགོས་རེད་མི་ལ། སིང་གལ་མ་དར་དཔེ་དཀའ་ལས་ཡོད་རེད་ད། དྲང་མོ་ད་ལས་སླ་པོ་ཡོད་མ་རེད། ད་ལྟ་ཡོང་གི་སྤུ་གུ་ཆུང་ཆུང་བྱོས་ན་མྱངས་ཚར་རེད། སྤུ་གུ་དེ་རྐུབ་ལ་འགྲོ་དགོས་རེད། སུ་རྐུབ་ལ་འགྲོ་དགོས་རེད། དྲང་མོ་ཞིག་ད་ལས་ཀ་གང་ཅིའི་ཐོག་འགག་གི་རེད་ད། དེ་བྱས་ནས་གཟབ་གཟབ་བྱེད་དགོས་རེད། སོ་སོ་ཁྱོ་ག་མཉམ་དུ་ཡག་པོ་ཞིག་བསྡད་དགོས་རེད་ར། ནས་སོ་སོ་ཁྱོ་ག་ལ་ཐུབ་ཚོད་བཏང་རྒྱུ་ཡོད་མ་རེད། དེང་སང་ལོ་ཆུང་བ་བུ་མོ་མང་ཆེ་ཁྱོ་ག་ལ་ཐུབ་ཚོད་བཏང་ཡ་བསམ་བློ་བཏང་གི་འདུག་བ། བསམ་བློ་སྡུག་ཅག་འདི་བཏང་གི་འདུག་ཐུབ་ཚོད་བཏང་ཡ་དང་ཅིག་ག་ལ་བྱ་དབང་ཆ་སོ་སོ་ཟིན་མེད་བསམ་བློ་དང་བསམ་བློ་དེ་ཚོ་འགྲོ་བ་དང་ཁྱོད་རང་མི་ཚེ་བསྡད་ཀྱི་མ་རེད། ལོ་ཁ་ཤས་ན་གེ་རན་ཊི་ཁ་ཁ་བྱས་ཐག་ཆོད་ཚར། སོ་སོ་ཐག་ཆོད་དགོས་རེད། འོ་དེ་འདྲ་བྱེད་རྒྱུ་ཡོད་མ་རེད། ཨོཾ་མ་ཎི་པདྨེ་ཧཱུྃ། དེ་བསམ་བློ་དེ།